ལགས་སོ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། འོ་ལགས་སོ། ད་དེ་རིང་ངས་གནའ་སྔ་མོ་གི་གནའ་སྒྲུང་འདྲ་ཞིག་རེད། ད་གནའ་སྔ་མོ་གནའ་སྒྲུང་ཟེར་བ་རེད། ད་ང་ད་སྒྲུང་དེ་ད་བོད་ས་ཤོར་ཚར་བའི་ཚར་ཟེར་ཐུབ་བ་དེ་ཡང་ཡོད་ཐུབ་བ་ཅིག་ལ་ཕལ་ཆེར་བྱུང་བཞག་རྒྱུ་ཅིག་རེད་ཤག་དེ་འབྲོག་པ་གི་འབྲོག་སྡེ་གཅིག་གི་ས་ཁུལ་ཅིག་ལ་ཡ་བྱུང་བཞག་རྒྱུ་དེ་འདྲ་ཅིག་རེད་ཤག་འདུག་ཨ་ནི་ད་འབྲོག་པ་འདི་གི་ནང་ལོགས་ལ་ད་ལྟ་ནང་མི་གཅིག་ལ་ཡ་ད་ཕ་མ་གཉིས་ལ་བུ་གཅིག་འདུག་བ། ད་བུ་དེ་ཕོ་གསར་རེད་དེ་ཤག་ཨ་ནི་སྐྱེ་དམན་དང་ཨ་ནི་དེ་འདྲའི་ར་བ་ཆང་ས་རྒྱག་ཡ་ར་བ་དེ་འདྲ་ག་གེ་ཅིག་བྱས་མི་འདུག་ཕོ་གསར་ད་ཡ་མ་ཡ་ག་ལ་ཆགས་བསྡད་ཡིན་ས་རེད། ཕོ་གསར་ཁོ་རང་དེ་ལ་ཡ་དེ་འབྲོག་པ་དེ་གི་ནང་ལོགས་འབྲོག་སྡེ་ནང་ལོགས་ལ་གྲོགས་པོ་ཅིག་ཡོད་པ་འདྲ། ཨ་ནི་གྲོགས་པོ་དེ་ད་ཁོ་རང་གཉིས་དཔེ་མི་སྲིད་པའི་འཆམ་པོ་ཆུང་ཆུང་སྒང་ནས་དཔེ་འཆམ་པོ་རེད་འདུག་དེ་ནས་དེ་འདྲས་སུ་ད་ཁོ་གཉིས་ཡར་འཚར་ལོངས་ཆགས་བྱས་ཕོ་གསར་ཆགས་འོང་དུས། ཨ་ནི་གྲོགས་པོ་དེ་ད་དགའ་རོགས་འདྲ་ཅིག་རག་བྱས་ད་གང་ལྟར་གྲོང་ཁྱེར་ལ་ཡ་མག་པ་འདྲ་བོ་བཟོ་ནས་ད་མར་གྲོང་ཁྱེར་ལ་མར་སྤོ་བཞག་འདུག་ཆེན་པོ་ཆགས་དུས་ཕོ་གསར་སྐབས་ལ། ད་བཟོ་ནས་ད་ཁོ་ནང་འདྲ་བོ་དེ་ད་གྲོང་ཁྱེར་ལ་མར་ཕྱིན། ཨ་ནི་ཁོ་རང་མ་གི་ལ་ད་སྐྱེ་དམན་དང་དེ་ཚོ་ཡོད་ཞིག་སོང་ཙང་ནས་ཨ་ནི་ཁོ་གཉིས་དེ་ནས་ད་ཁ་བྲལ་འདུག་ད་ད་ལྟ་འབྲོག་སྡེ་ས་ནས་ད་གྲོང་ཁྱེར་ལ་མར་ལ་ང་ཚོ་ནས་ནི་མོ་ཊ་འགྲོ་ན་ཆུ་ཚོད་5། ཡར་ཆུ་ཚོད་5། མར་ཆུ་ཚོད་5། དེ་འདྲ་འདྲ་ཞིག་འགོར་གི་ཡོད་ས་རེད་བ། ཐག་ཨོ་ཙི་རིང་པོ་རེད་བ། དེ་ནས་དེ་འདྲ་བྱས་ནས་ད་བུ་དེ་གས་ད་ཁོ་རང་ཚོ་འབྲོག་པའི་གི་ད་མར་ཅིག་ཕྱུར་ར་ཅིག་ད་དེ་ཚོ་ཁོ་བཟོ་ནས་ད་དེ་ཚོ་མར་གྲོང་ཁྱེར་ལ་མར་བཙོང་ག་འགྲོ་དགོས་ཀྱི་འདུག་བ། དེ་མར་བཙོང་། འདི་གི་ཅིག་པེ་ཤག་བཟོ་བཞག་རྒྱུ་དེ་གི་ད་ནང་གི་ཅ་ལག་ཡོ་བྱད་ག་རེ་འདྲ་ཞིག་དགོས་ཀྱི་ཡོད་ན་འདི་ལོ་འདྲ་བོ་དང་ད་ག་རེ་ང་རྫོང་ཐོག་ནས་ད་དེ་འདྲའི་གྲོང་ཁྱེར་ཁོ་རང་ནས་ཅ་ལག་དེ་ཚོ་ཡར་ཉོ་ནས་ཨ་ནི་དེ་འདྲའི་བྱས་ནས་འཚོ་བ་སྐྱེལ་གི་འདུག་བ། དེ་ནས་དེ་འདྲས་བཟོ་འགྲོ་དུས་ད། ད་དེ་གི་འབྲོག་སྡེ་དེ་ལ་གྲོང་ཁྱེར་ནས་འབྲོག་སྡེ་དེ་ལ་མོ་ཊ་ཅིག་ཡོང་དགོས་པ་རེད། མོ་ཊ་ད་ང་ཚོ་ནས་དར་ལག་ལེན་ནས་འགྲོ་མཁན་ད་དེ་ཉི་མ་གཅིག་ལ་གཅིག་མ་གཏོགས་འགྲོ་མཁན་མེད་ཡིན་ས་རེད། ད་དེ་ཡང་མར་འགྲོ་ནས་དེ་ནང་ལ་མི་ཏག་ཏག་ཅིག་ཁྱེར། མར་ཅིག་འགྲོ། དེ་རིང་མར་འགྲོ་ས་རེད། སང་ཉིན་ཡར་ཡོང་དགོས་ཀྱི་ཡོད་ས་རེད། ད་གང་ལྟར་འབྲོག་སྡེ་ནས་གྲོང་ཁྱེར་དེ་ལ་མར་འགྲོ་བ་ཡིན་ན་དགོང་དག་གཅིག་གྲོང་ཁྱེར་ནང་ལ་བསྡད་དགོས་ཀྱི་ཡོད་ས་རེད་བ། ད་དེ་འདྲ་བྱས་ནས་ད་བསྡད་དུས་དེ་ཨ་ནི་ཉི་མ་གཅིག་ད་ད་ལྟ་བུ་དེ་ད་ལྟ་གྲོང་ཁྱེར་ལ་ཡ་ད་མར་དུ་ཕྱུར་ར་དེ་ཚོ་ཁྱེར་བྱས་ནས་ཨ་ནི་མོ་ཊ་ད་མར་འགྲོ་མཁན་དར་ལག་ལེན་འགྲོ་མཁན་གྱི་མོ་ཊ་ཆུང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 ་ཡིན་ས་མ་རེད། ཡང་ཆེན་པོ་ཆེན་པོ་དེ་འདྲ་མེད། ད་མི་15་20་དེ་འདྲ་ཤོང་ས་དེ་འདྲ་མོ་ཊ་འདྲ་ཅིག་ཡིན་ས་རེད། ད་གང་ལྟར་དེ་འདྲའི་ཅིག་གི་ནང་ལ་ཡར་མར་ཉི་མ་རེ་ཐེངས་མ་རེ་རེ་འགྲོ་གིན་ཡོད་ས་རེད། དེ་ནས་ཁོ་འདི་ནང་ལ་མར་གྲོང་ཁྱེར་ལ་མར་ཕྱིན་འདུག་ཨ། མར་ཕྱུར་ར་བཙོང་ཡས། ཁོ་མ་གིར་ཕྱིན་གྲོང་ཁྱེར་ཕྱིན་མར་ཕྱུར་ར་དེ་ཚོ་ཕར་བཙོང་། དེ་བཙོང་ད་ཁོ་དགོང་དག་གཅིག་ལ་དེ་ལྷག་འགྲོ་གི་རེད་བ། ད་དགོང་དག་གཅིག་ལ་དེ་ལྷག་འགྲོ་དུས་ཙམ་པ་ཨ་ནི། ད་དགོང་དག་གཅིག་ལ་བསྡད་ས་ད་ཅིག་ཁང་པ་འདྲ་ཞིག་གླ་ལེན་དགོས་ཀྱི་ཡོད་ན། ག་རེ་ཟ། གླ་ནས་བསྡད་དགོས་ཀྱི་ཡོད་ན་འདྲ། ད་གང་ལྟར་ཅིག་དགོང་དག་གཅིག་ལ་ཕ་གི་ལ་གྲོང་ཁྱེར་ལ་བསྡད་ཡག་གི་ཐབས་ཤེས་ཅིག་བཟོ་དགོས་ཀྱི་ཡོད་ས་རེད་བ། ཡིན་ནའི་ད་ཁོ་རང་གི་གྲོགས་པོ་ཅིག་མ་གི་སྔས་མ་སྔས་མ་ཆུང་ཆུང་སྒང་ནས་འཆམ་པོ་ཡོང་མཁན་གྱི་གྲོགས་པོ་དེ་དེ་ལ་ཡ་གཞིས་ཆགས་ནས་བསྡད་བསྡད་ཡོད་རེད་བ། དེ་ནས་ཁོ་དེ་ཟ་ལ། ད་དགོང་དག་ཅིག་གནས་ཚང་གཡར་ག་ཕྱིན་པ་རེད་ས། ཁོ་ཁང་པ་དེ་ཚོ་ཁོ་ཧ་གོ་གི་ཡོད་མིན་འགྲོ། བྱས་ཙང་ད་ཁོ་དེ་ལ་གནས་ཚང་གཡར་ག་ཕྱིན་ནས་དེ་ཚོ་ད་ཁོ་ནང་གི་གྲོགས་པོ་དེ་གི་ནང་དེ་ཚོ་ད་རྒྱུས་ཞེ་དྲག་ཡོད་མ་རེད་བ། ད་ནང་མི་ག་འདྲ་ག་འདྲ་ཡོད་མེད་ད་དེ་ཚོ་གང་ག་ཁོ་རྒྱུས་ཞེ་དྲག་མེད་ཡིན་ས་རེད་བ། ཡིན་ན་ད་ཁོ་རང་དེ་ལ་མག་པ་འགྲོ་ནས་མནའ་མ་ཡོད་པ་ད་ཁོ་རང་ལ་སྐྱེ་དམན་ཡོད་པ་དེ་ཚོ་ད་ཧ་གོ་གི་ཡོད་ས་རེད། ད་གང་ལྟར་ཅིག་རྫོགས་ཐོག་ནས་ཁོ་སྐད་ཆ་ཡར་མར་དྲིས་ཅིག་ད་དེ་ཁང་པ་དེ་རག་ནས་ཁོ་དེ་གྲོགས་པོ་གི་ནང་ལ་ཡ། དགོང་དག་གཅིག་ལ་གནས་ཚང་གཡར་ག་ཕྱིན་འདུག་ཨ། ད་ནི་ཁོ་གི་སྒོ་རྩ་ནས་སྐད་བཏང་ནས་དེ་སོང་ནས་ད་ཁོ་རང་གྲོགས་པོ་དེ་མིན་རྒྱུ་དེ་སྐད་བཏང་ནས་དེ་སོང་དུས་ཙམ་པ་དེ་ནི་གྲོགས་པོ་དེ་མར་སླེབས་ས་རེད་བ། ད་ཁོ་ད་ཁོ་རང་གཉིས་རྒྱུན་རིང་པོ་ཅིག་ལ་མ་ཐུག་ཁྱོད་ཁང་པ་ག་འདྲས་རག་སོང་ཟེར། དེ་ནས་ཁོ་གིས་མི་ལ་སྐད་ཆ་དྲིས། ཨ་ནི་དེ་འདྲ་དེ་འདྲ་བྱས་དེ་བྱས་ནས་འོ་ཁང་པ་རག་སོང་ཟེར། ད་ཁྱེད་རང་ཁང་པ་རག་སོང་། ད་དེ་རིང་ང་ཡར་ལོག་ཐུབ་ཀྱི་མི་འདུག་ཨ་ནི་ང་ལ་ཡ་དེ་དེ་རིང་དགོང་དག་ཅིག་ལ་གནས་ཚང་ཞིག་ཡར་བསྡད་བཟོ་རོགས་གྱིས། སང་ཉིན་ཁོ་ང་འོན་ཕ། འགྲོ་ངེས་ཡིན་ཟེར་ལབ་འདུག་ཡིན་དང་ཡིན་ཟེར། ད་ང་གཉིས་རྗེ་རིན་པོ་ཐུག་མ་སོང་ལ། ད་ད་རིང་ང་གཉིས་སྐྱིད་པོ་བཟོ་ནས་བསྡད་འོ་ཟེར། ཏག་ཏག་རེད། ཁྱོད་ང་ས་ཡོང་བ་དེ། དེ་ཟེར་ནས་ཨ་ནི་ཁོ་སྒོ་ཕྱེ་ནང་ལོགས་ཡར་འཛུལ་འགྲོ་ཡོད་ས་རེད། ནང་ལོགས་ཡར་འཛུལ་དེ་ཟེར་དུས་ཙམ་པ་ཨ་ནི་སྒོ་ཟུམ་དུ་བ་ཅིག་ལ་ཨ་ནི་རྨོ་རྒན་གོག་ཅིག་བསྡད་དེ་ཡོད་ས་རེད་བ། ཅེ་ནང་ལོགས་ཡར་འཛུལ་བ་དེ་ཁོ་མཐོང་ཡོད་ས་རེད། ཡིན་ནའི་རྨོ་དེ་ཁོས་དུས་ཕར་མཐོང་བ་དང་རྨོ་དེ་གིས་ཁོ་ལ་ཡར་མིག་གི་ལྟ་སྟངས་འདྲ་བོ་དེ་དཔེ་ཞེ་པོ་ཅིག་མིག་གྲུང་པོ་འདྲ་བོ་བཟོ་ནས་ཞེ་པོ་ལྟ་བསྡད་ཀྱི་ས་རེད་བ། ཡང་ཁོ་གི་དམིགས་བསལ་གྱི་དོ་སྣང་སུ་གལ་ཆེ་མི་འདུག་ཨ་ལས་ད། ཁོ་རང་གི་གྲོགས་པོ་དེ་ལ་ན་ད་ཨ་མ་དང་དེ་འདྲ་ཡོད་མ་རེད། ཨ་ནི་བོད་སྐད་ལ་འབྲོག་པའི་གི་ས་ཁུལ་ལ་ཕར་ཡོད་རེད། ད་ཕལ་ཆེར་ཕལ་ཆེར་ཨང་སྐྱེ་དམན་དེ་གི་ཅིག་གི་སྤོ་སྤོ་ན་རྨོ་རྨོ་འདྲ་བོ་ད་ཅིག་ཨ་མ་ན་པཱ་ལགས་འདྲ་བོ་ད་དེ་འདྲ་མང་པོ་ཡོད་ཀྱི་རེད། ད་དེ་འདྲ་འདྲ་བོ་ཅིག་ཡིན་གྱི་རེད་བསམ་ནས་ཨ་ནི་ཁོ་དམིགས་བསལ་གྱི་དོ་སྣང་སུ་གལ་སྤྲད་མི་འདུག་ཨ། དེ་ནི་ཅིག་ན་ཁོ་མིག་གི་ལྟ་སྟངས་དེ་ཚོ་ད་དེ་ཅིག་གི་ཁོ་སྟབས་བདེ་བོ་འདྲ་ཞིག་བྱུང་མི་འདུག་དེ་ཡིན་ནས་ད་ཁོ་མི་གསར་པ་ཅིག་དེ་སླེབས་ཡོང་དུས་དེ་འདྲ་འདྲ་བོ་ཡིན་གྱི་རེད་འདྲ་བསམ་བྱས། ད་གང་ལྟར་ཅིག་ཁོ་དེ་དགོང་དག་དེ་བསྡད་སོ་འདུག་ཨ། དེ་བསྡད་རེད། ད་དགོང་དག་བསྡད་དེ་སོ་དུས་ད་ཁོ་རང་ཚོ་སྐད་ཆ་བཤད་ཡ་བཤད་མ་བཤད་ད་ཅི་དེ་གཉིས་ཀ་པ་ཁོ་རང་གྲོགས་པོ་དེ་དང་ཁོ་རང་གཉིས་དེ་ནས་དཔེ་སྐྱིད་པོ་བཏང་ནས་ད་བསྡད་ཡིན་ས་རེད་བ། དེ་ནས་ཁོ་ཆང་ས་ལ་ཕྱིན་པ་རེད་ས། ཆང་ས་ལ་ཕྱིན་དེ་སོ་དུས་ཙམ་པ་ད། ནང་གི་སྒོ་གི་ནང་ལོགས་ལ་ཡ། རྨོ་དེ་ནང་ལོགས་ཡར་འཛུལ་ཚར་རེད་ས། ད་ཡར་འཛུལ་བསྡད་དེ་རེད་ས། ཡིན་ནའི་རྨོ་ཁོ་ཕར་འགྲོ་ནས་ཕར་ལྟ། སང་ཤེལ་ཕར་འགྲོ་ནས་ཕར་ལྟ། ཚུར་ཡོང་ན་ཚུར་ཡོང་ལྟ། ཅིག་ཁོ་ལ་ཕར་ཞེ་པོ་སྤྲོ་ནས་བསྡད། ཨ་ཁྱད་མཚར་རྨོ་ངས་གི་རྐུ་མ་འདྲ་ཞིག་རྐུ་གི་ཡོད་མ་འགྲོ། ང་མི་གསར་པ་ཅིག་སླེབས་ཡོང་དུས་རྐུ་མ་འདྲ་ཞིག་རྐུ་གི་ཡོད་རེད་བསམ་ན། ད་ཏན་ཏན་བུ་མོ་དེ་གི་ཨ་མ་ན་རྨོ་མོ་འདྲ་ཅིག་ཡིན་གྱི་རེད། སྐྱེ་དམན་ཁོ་རང་གྲོགས་པོ་དེ་གི་སྐྱེ་དམན་དེ་གི། དེ་འདྲ་འདྲ་བོ་ཡིན་གྱི་རེད། ད་དེ་འདྲ་ན་སྙིང་རྗེ་ད། ཁོ་སྤྲོ་བསྡད་རེད། རྐུ་མ་བསྡད་རེད་བསམ་ནས་དེ་འདྲའི་འདྲ་ཅིག་ཡིན་གྱི་རེད་བསམ་ནས། དེ་ནས་ཁྱེད་མི་ཚེ་ཁས་ལག་མི་འདུག་ཁྱོ་ག་དེ་ལ། བྱས་ཙང་ད་དེ་གཉིས་ཀ་བསྡད་ཅིག་དེ་ནས་སང་ཉིན་ཞོགས་ཀས་ཁོ་སྔ་སོ་སོ་བུ་གི་ཁོ་རང་ཚོ་ལ་རྫོང་དེ་ག་རེ་ཟ། འབྲོག་སྡེ་ལ་ཡར་འགྲོ་མཁན་གྱི་མོ་ཊ་དེ། ཞོགས་ཀས་སྔ་པོ་གྲ་སྒྲིག་བཟོ་ནས་བུ་གི་ད་ས་གནས་ག་བ་ཅིག་ཡིན་ན་དེ་མགྱོགས་པོ་སླེབས་དགོས་ཀྱི་ཡོད་ས་རེད་བ། ཆུ་ཚོད་དུས་ཚོད་འདྲ་བ་ཅིག་ད་ནི་ཁོ་ཞོགས་ཀས་ཡར་ལངས་དུས་ཙམ་པ་ད་འདི་དགོང་དག་ལ་ཤི་བོ་འདྲ་ཆགས་ཅིག་ཉལ་དེ་ཚོ་ཤི་བོ་ཆགས། དེ་ཕྱིན་དགོང་དག་ག་ས་ཞོགས་ཀས་ཁོ་ཞེ་དྲག་སྔ་པོ་ཞེ་དྲག་ལངས་ཐུབ་མི་འདུག་བ། དུས་ཚོད་ཏག་ཏག་འདྲ་བོ་ཅིག་ལ་ཡར་སླེབས་ཐུབ་མི་འདུག་བ་ཁོ། ཡིན་ནའི་ད་ཁོ་རྗེས་ཟིན་ཙམ་ཞིག་མོ་ཊ་དེ་རྗེས་ཟིན་ཙམ་ཞིག་ད་ཕ་གི་མོ་ཊ་བཀག་ས་དེ་ནས་ཁོ་ཕར་འཛུལ་འགྲོ་ཐུབ་འདུག་བ། དེ་འགྲོ་དུས་ཁོ་བྲེལ་བ་བྱས་ནས་འགྲོ་བའི་སྐབས་མོ་ཊ་ཕ་གི་བཞག་ཡོད་ས་རེད། ད་དེ་གི་ད་རྗེས་མ་ལྷག་རེད་བསམ། ཁོ་བྲེལ་བ་གིས་འགྲོ་དུས་ཙམ་པ་ཁོ་རྒྱབ་ལོགས་དུ་ཅིག་སྐད་ཆ་བཤད་མཁན་འདྲ་ཅིག་སྐད་རྒྱག་མཁན་འདྲ་ཅིག་ཅིག་གོ་མཁན་འདྲ་ཅིག་བྱུང་ཡོད་ས་རེད། ཨ་ནི་ཁོ་ཁ་ཕྱི་བལྟས་ལོག་ནས་ཅིག་ལྟ་ཡོད་ས་རེད། མདང་དགོང་ཁོ་རང་ཕ་གིར་བསྡད་ས་གི་གྲོགས་པོ་དེ་གི་ནང་ལ་རྨོ་ཅིག་ཡོད་རེད་བ། འོ་དེ་ཁོ་རང་གཞུག་གུ་ལ་ཡོང་བསྡད་ཡོད་རེད་ས། ཨ་ནི་ཁོ་ཁྱད་མཚར་རྨོ་དེ་འདྲའི་ཁྱེད་གཞུག་གུ་ག་འདྲ་འདྲ་ཞིག་ཡོང་ཡིན་ན་ད་ག་འདྲ་འདྲ་ས། གང་ལྟར་ཅིག་དེ་ནས་ཡར་འགྲོ་དེ་སོ་དེ་སོ་ཁོ་མོ་ཊ་རྩ་ལ་ཡར་སླེབས་པ་དང་རྨོ་ད་ག་རང་མོ་ཊ་ནང་འཛུལ་སོང་ཟེར། ད་མོ་ཊ་ནང་ལ་རྨོ་དེ་འཛུལ་ཡོད་པ་དེ་ཁོས་མཐོང་གི་ཡོད་རེད། ཨ་ནི་ཁོ་རང་ཡང་དེ་ནས་ཡར་འཛུལ་དེ་བྱས་ཡོད་ས་རེད། ད་མི་ཚང་མ་ད་མོ་ཊ་ཁོ་གཞུག་གུ་ཡོང་མཁན་དེ་ཁོ་ཡིན་ས་རེད། ད་ཁོ་འཛུལ་ཚར་བ་དང་ཨ་ནི་མོ་ཊ་འགྲོ་ཡ་ཡིན་ས་རེད་བ། མོ་ཊ་ཡར་འཛུལ་སོང་ཟེར། མོ་ཊ་ཡར་འཛུལ་ཁོ་རང་བ་ད་བསྡད་ས་འདྲ་བ་ཞིག་བསྡད་མ་བྱས་བྱས་ཟེར། ནང་ལོགས་ལ་དེ་ནས་ཁོ་ལྟ་བསྡད་ཡོད་ས་རེད། དེ་ནས་མོ་མཐོང་ཡ་མེད་ཡོད་ས་རེད། ཁྱད་མཚར། དེ་ནས་མོ་འདི་ནང་འཛུལ་ནི་འཛུལ་སོང་སྟེ་དེ་ནས་མར་ཕར་དུས་ཅི་ཡང་མཐོང་མ་སོང་། ག་འགྲོ་ཡིན་ན་ན་བསམ། ད་དེ་འདྲ་རེད་ཅིག་དེ་ནས་ཁོ་རང་ཚོ་གི་ཅིག་སྐད་ཆ་བཤད་ཅིག་ད་དེ་ནས་ཡར་ཆུ་ཚོད་5་ཙམ་མོ་ཊ་བཏང་ནས་འབྲོག་པའི་ས་ཁུལ་ལ་ཡར་འགྲོ་དགོས་ཀྱི་རེད་བ། ཕྱིན་པ་རེད་ས། ཨ་ནི་ཡར་ཡར་ཡར་འགྲོ་ད། འབྲོག་སྡེ་གི་ས་ཁུལ་ད། ང་ཚོ་ནས་ནི་གོམ་པ་རྒྱག་འགྲོ་ན་ད་ཆུ་ཚོད་1་ས་མཚམས་འདྲ་ཅིག་ལ་ད་སླེབས་ཀྱི་ཡོད་ས་རེད་བ། དེ་འདྲའི་འདྲ་ཅིག་ད་དེ་ལམ་ཁ་དེ་ལ་ཅིག་བུ་སུ་ལམ་ཁ་ཅིག་གི་གུ་དོག་པོ་འདྲ་བོ་ཅིག་ཡོད་ཡིན་ས་རེད། གང་ལྟར་ཅིག་དེ་ནས་ལ་མོ་ཊ་དེ་བཏང་མ་སླེབས་པ་ཅིག་ལ་མོ་ཊ་ཨ་ལོག་རྒྱག་བཞག་འདུག་བ། མོ་ཊ་དེ་ཨ་ལོག་རྒྱབ། དེ་སོང་ནས་དེ། མི་བཞི་ལྔ་ག་ཚོད་ཟེར་ཡོད་ན་ད་ག་ཚོད་བསད་ཡོད་ན་མི་དེ་འདྲ་ཞིག་བསད་རེད་ས། ད་མི་དེ་ཚོ་བསད་དུས་ད་ཁོ་རང་ཕོ་གསར་དེ་མ་གིས་ད་མོ་ཊ་ཨ་ལོག་བལྟ་ཡོང་དུས་ཙམ་པ་ལ་ཁོ་དྲན་པ་ཐོབ་འདུག་བ། ཁོ་དྲན་པ་ཐོབ་པ་དེ་བཟོ་ཡོང་དུས་ཙམ་པ་དེ་ནི་ད་གང་ཚང་ཅིག་ལ་ཁོ་དྲན་པ་ཡར་གསོས་ཡོད་རེད། ཁོ་གཞན་དག་གས་གས་བྱས་མི་འདུག་བ། ཁོ་དྲན་པ་ཐོབ་ནས་ད་ཡ་དེ་གི་ཤུགས་འདྲ་ཞིག་གིས་ཁོ་དྲན་པ་ཐོབ་ནས་དེ་བྱས་ནས་ཡིན་ནའི་ཁོ་ག་གས་ཅིག་བྱས་མི་འདུག་བ། དེ་ཁོ་དྲན་པ་ཐོབ། དྲན་པ་ཡར་གསོས་ཡོང་དུས་ཙམ་ཁོ་མི་ཅིག་བཏང་ཡོད་ཙང་དེང་གི་མོ་ཊ་ནང་འཛུལ་མཁན་གྱི་རྨོ་དེ་ཕར་འགྲོ་གི་ཡོད་པ་རྒྱབ་ལོགས་ནས་མཐོང་གི་ཡོད་ས་རེད་ཁོས། ཨ་ཁྱད་མཚར་རྨོ་དེ་ནི་གལ་བྱས་མི་འདུག་ད་གིན་མོ་ཊ་ནང་མཐོང་ཡ་མི་འདུག་དེ་འདྲའི་འདྲ་ཞིག་བསམ་གྱི། ད་དེ་གི་གྲོང་སྡེ་ལ་ཐག་ཉེ་པོ་ས་སླེབས་ཚར་རེད། ཨ་ནི་ཡར་གྲོང་པ་ལ་ཡར་ཆ་རྒྱག་ལན་ཁོ་མོ་ཊ་དེ་འདྲའི་ཨ་ལོ་རྒྱག་སོང་། དེ་བྱས་ནས་དེ་ནས་འབྲོག་པ་གི་ད་འབྲོག་སྡེ་གི་ད་མི་དེ་ཚོ་ཡར་ཡོང་། ཨ་ནི་གྲོངས་མཁན་ནི་གྲོངས་ཚར་བ་རེད། དེ་ཚོ་ཡར་ཁྱེར་མཁན་ཡར་ཁྱེར། ཨ་ནི་མ་ད་སྨན་བཅོས་བཟོ་དགོས་ཡ་དེ་འདྲ་ཡིན་ན་སྨན་བཅོས་བྱས། ད་ཡང་སྨན་དེ་འགྲོ་མཁན་དེ་འདྲ་མང་པོ་ཡོད་རེད་བ། གང་ལྟར་ཅུ་མི་ལྔ་དྲུག་ཅིག་དེ་དེ་ནང་བསད་བཞག་འདུག་བ་མོ་ཊ་དེ། བྱས་ཙང་ཨ་ནི་ད་དེ་ནས་ཡར་ཁྱེར་ནས་ཁྱེར་མཁན་ཁྱེར་བྱས། ད་སོ་སོ་སོ་ད་ཐམ་ཐག་ཡོད་མཁན་དེ་ཚོ་ཡར་ཁྲིད། ད་ཅི་ཨ་ནི་འབྲོག་པའི་ས་ཁུལ་ཕར་འགྲོ་བཞག་འདུག་བ། ཨ་ནི་ད་ད་ལྟ་བུ་དེ་ལ་ཁོ་རང་ཕ་མ་གཉིས་ཡོད་རེད་བ། ཨ་ནི་ཁོ་དམིགས་བསལ་གྱི་དྲན་པ་ཐོབ་ཡ་དེ་མ་གཏོགས་ཅིག་མ་བརྗེད་བྱས་མི་འདུག་བ། བྱས་ཙང་ད་ཁོ་ཡི་ནང་ལ་ཕར་ད་ཁོ་རང་གི་སྦག་ས་ལ་ནང་ལ་ཕར་འགྲོ་དུས་ཙམ་པ་དེ་ནི་བུ་དེ་གིས་ད་ཁོ་དོགས་པ་ར་ཞིག་ཟ། ཨ་ཁྱད་མཚར་སོང་། ད་ཁོ་རང་ལ་ཁྱི་གཉིས་འདུག་བ། ཁྱི་གཉིས་དེ་ཕར་ཞེ་པོ་ཅིག་དེ་ནས་ཡར་ཅིག་མར་རྒྱུག་དེད་ནས་ཕར་སྐད་རྒྱག་ནས་ཕར་ཅིག་བཟོ་བསྡད་ཡོད་ས། དེ་ནས་ཁོ་ག་ལེར་ཕྱི་ལྟས་ལོག་ནས་ཅིག་ལྟ་ཡི་ས་རེད་བ། ཅིག་ལྟ་དུས་ཙམ་པ་རྨོ་དེ་ཡང་ཁོ་གཞུག་གུ་ཡོང་བསྡད་ཡོད་རེད་ས། ཨ་ཁྱད་མཚར་ད་ཏག་ཏག་ཅིག་བསྡད་མ་སོང་། ད་ད་རིང་རྨོ་དེ་དངོས་གནས་དྲང་གནས་ཡག་ཅིག་ད་ཁྱོན་ནས་རྩ་བ་ཉིད་ནས་རེད་མི་འདུག་ད་ད་རིང་མོ་ཊ་ཨ་ལོ་རྒྱག་སྟངས་དེ་ཚོར་བལྟས་ན་ཁྱོན་ནས་ཡག་པོ་བྱུང་མ་སོང་བསམ། ཁོ་ཁྱི་གཉིས་དེ་བཏགས་བཞག་ཡོད་ས་རེད། མགྱོགས་པོ་མགྱོགས་པོ་ནང་ནས་ཁྱི་དེ་བླུགས་བཞག་འདུག་ཁྱི་དེ་བླུགས་བལྟས་སོང་། ད་ཅིག་བཏགས་དུས་ཙམ་པ་དེ་ནས་ཕར་དེད་ཚུར་དེད་ནས་ཕར་ཁུར། དེ་ནང་ནས་ད་ང་ཚོ་ནི་ཁྱི་མིག་བཞི་བྱས་པ་འདྲ་ཅིག་ཡོད་རེད་བ། ད་མིག་སྒང་ལ་སྤུ་གོར་གོར་འདྲ་བོ་གཉིས་ཡོད་མཁན། ང་ཚོ་བོད་ལ་ནི་ཁྱི་རྒྱ་མོ་མིག་བཞི་ཟེར། མིག་བཞི་གི་ཡོད་གི་ཚ་རེད། ད་འདི་ཚོ་གི་ལྷ་འདྲེ་སྡེ་བརྒྱད་ག་འདྲ་འདྲ་ཅིག་ཡོད་ནས་མཐོང་གོ་བ་རེད་ཟེར་ཡ་རེད་ཅིག་བཤད་སྲོལ་ཅིག་ཡོད་རེད། དེ་དངོས་གནས་ཅིག་ཏག་ཏག་འདྲ་ཅིག་ཡོད་ཡོད་ས་རེད། ད་ད་ལྟ་ཁྱི་གཉིས་དེ་གློད་ཚར་དུས་གཅིག་དེ་ལ་ད་ལྟ་མིག་སྒང་ལ་སྤུ་གོར་གོར་འདྲ་བོ་མིག་འདྲ་བོ་འདྲ་བོ་ཞིག་ཡོད་རེད་བ། དེ་མེད་ཡིན་ས། གཅིག་ཁྱི་རྒྱ་མོ་མིག་བཞི་ཟེར་ཡ་གི་ད་མིག་གོར་གོར་འདྲ་བོ་འདྲ་ཞིག་སྤུ་གོར་གོར་འདྲ་བོ་ཞིག་ཡོད་མིག་སྒང་དེ་ལ། འོ་དེ་འདྲས་རེད། དེ་དངོས་གནས་མཐོང་གི་འདུག་ཟེར། དེ་གི་མཐོང་ནས་ཕར་ཕྱིན་དེ་གི་དེད་ནས་ཕར། དེ་གི་མོ་ག་པར་འགྲོ་གི་ཡོད་ན་དེ་དེད་ནས་འགྲོ་གི་འདུག་ཁྱི་གཞན་པ་དེ་གི་སྐད་རྒྱག་ནས་རྒྱུག་བསྡད་རེད་མ་གཏོགས་ཅིག་ག་པར་འགྲོ་གི་ཡོད་མེད་མཐོང་གི་མི་འདུག་ད་གང་ལྟར་ཅིག་དེ་འདྲས་བྱས་ནས་ད་ཁོ་ཁྱི་དེ་གློད་བྱས་དེ་ནས་མོ་མཐོང་ས་མེད་མཁན་ཆགས་སོང་ཟེར་གི་འདུག་ས། དེ་ནས་དེ་བྱས་ད་ཁོ་ནང་ལ་ཡར་སྦག་ནང་འཛུལ། ཨ་ནི་ཁོ་ཇ་ར་གཏོང་ད་ལྷོད་ལྷོད་རེད་ཟེར་དེ་ནས་ཁོ་དེ་བྱས་ཟེར། དེ་གང་ཚང་ཅིག་ལ་ཡང་མོ་སླེབས་ཀྱི་འདུག་ས། ཁོ་མཐོང་གི་ཡོད་ས་རེད་བ། ཡང་མོ་དེ་སླེབས་དུས་ཁྱི་དེ་ཚོ་ཁྱི་གཉིས་དེ་ག་གཅིག་དེད་ནས་ཡར་དེད་མར་དེད་ཟེར། ཡིན་ནའི་མོ་ནང་སྦག་ནང་ལོགས་ཡར་འཛུལ་ཡག་གི་ཐབས་ཤེས་འདྲ་བོ་ཞེ་པོ་བཟོ་གི་འདུག་ས། ད་དེ་འདྲའི་འདྲ་ཞིག་ད་རྒྱུན་རིང་པོ་ཞེ་དྲག་འགོར་ནས་ད་ས་མར་རུལ་ལ་མ་རུལ་ལ་ཅིག་ད་ནས་མོ་ཕར་སྦག་གི་རྩ་ལ་ཕར་བཅར་ཚར་ཤག་ཟེར། ཁྱི་ལ་ཞེ་དྲག་ཞེད་ཀྱི་མེད་ཡིན་ས་རེད། དེ་འདྲ་ཡིན་ཙང་ད་ཁོ་གི་བསམ་ནས་ཨོ་ད་འདི་མོ་འདི་ནང་ལོགས་འཛུལ་དེ་སོང་ད་དཔེ་བསགས་ས་རེད་འདྲ་བསམ། ད་ཡིན་ན་ཁྱི་པཱ་ལགས་ཨ་མ་ལགས་ཁྱོན་ནས་དེ་འདྲའི་སྐོར་ལ་བཤད་མི་འདུག་ཨ། མོ་དེ་འདྲ་དེ་འདྲ་འདུག་ཟེར་ཡ་གི་མཐོང་སོང་ཟེར་ཡ་དེ་འདྲའི་ལོ་རྒྱུས་ཅིག་ནས་རྩ་བ་ཉིད་ནས་བཤད་མི་འདུག་ཨ། ད་དེ་འདྲས་ཟེར་ནས་དེ་ནས་མོ་ཡར་འཛུལ་ཡ་གི་ཐབས་ཤེས་འདྲ་བཟོ་དུས་སྒོ་སྦག་ཡ་རྩ་ལ་ཡ་རྦད་དེ་ནང་ལོགས་ཡར་འཛུལ་དགོས་དུས་ཅིག་འོད་འདྲ་ཅིག་གིས་མར་བཀག་ནས་ཁྱོད་ཡར་འཛུལ་ཐུབ་ཀྱི་མི་འདུག་ཟེར། དེ་ནས་ཁོ་ཡག་པོ་ཅིག་ལྟ་བསྡད་ཡོད་ས་རེད། ཁོ་རང་གི་ལ་སྔས་མ་ལ་ཚེ་སྲུང་ཡག་པོ་ཞེ་པོ་ཅིག་འདུག་ཨ། ཚེ་སྲུང་དེ་ཁོ་དེ་གཉིས་ཀ་ལ་སྤྱིར་བཏང་ནས་བཏགས་མི་འདུག་དེ་ཡིན་ནའི་ཚེ་སྲུང་དེ་སྦག་གི་ནང་ལོགས་ལ་ད་དེ་འདྲའི་སྐྱེ་ས་ཅིག་སྒང་ལ་ཡར་བཀལ་ནས་བཞག་བཞག་ཡོད་ས་རེད་བ། དེ་ཁོ་རང་ཅིག་མིག་འཕྲུལ་གྱི་བཟོ་འདྲ་བ་ད་གང་རེད་ཡིན་ན་དེ་ནས་འོད་ཀྱི་འདྲ་ཅིག་ཡོང་བསྡད་མཁན་འདྲ་ཞིག་དེ་འོད་དེ་གི་ཕ་གིའི་མོ་དེ་བཀག་བསྡད་མཁན་འདྲ་ཞིག་ཁོ་མཐོང་འདུག་བ། ད་གང་ལྟར་དེ་འདྲའི་དེ་འདྲའི་འདྲ་ཞིག་བྱས་བྱས་ཁོ་ག་གེ་ཅིག་བྱས་མི་འདུག་བ། དེ་ནས་མོ་དེ་དེ་ནས་ཡར་ཡོང་མ་ཐུབ་དེ་བྱས་ནས་དེ་ནས་མོ་དེ་ཕར་མཐོང་ས་མེད་མཁན་ཆགས་ནས་དེ་ནས་སུས་དེ་མོ་དེ་ཁྱོན་ནས་ས་དེ་སྒང་ལ་ཡར་མཐོང་ཡ་མེད་མཁན་ཆགས་སོང་རེད་ས། དེ་ནས་ད་དེ་འདྲའི་བྱས་ནས་ཟེར་ད་ཟླ་བ་ཁ་ཤས་ཤིག་དེ་ཚོ་བསྡད་དགོས་དུས་དེ་ནས་ཕོ་གསར་དེ་ད་དེ་ནས་ནད་གཞི་དྲག་པོ་ཞེ་པོ་ཅིག་ད་ནད་ག་རེ་ཅིག་ན་གི་ཡོད་ན་ད་ཁྱོན་ནས་ན་ནས་དེ་ནས་ཕར་ཤི་མ་ཤི་སྒང་ལ་ཆགས་འདུག་བ། ད་ནང་མི་ཕ་མ་གཉིས་ཀྱིས་ད་ནི་ཁོ་སྨན་ཁང་གི་ནང་ཡར་ཡོད་མར་ཁྲིད་ཡར་ཁྲིད་ད་ཅིག་སྨན་ཁང་ནང་ག་ཚད་ག་ཚད་བསྟན་པ་ཡིན་ན་ན་ཚ་སྡུག་རུ་འགྲོ་ཡ་ཅིག་མ་གཏོགས་ཨ་ནི་ཡར་དྲག་ཡ་གི་ཅིག་ནི་ གོ་སྐབས་རབ་ཕྱིན་རྩ་བ་ཉིད་ནས་མེད་དེ་ཉིན་ནད་པ་ཉི་མ་རེ་ཉི་མ་རེ་སྨན་ཁང་ག་ཚོད་ཁྲིད་ན་མར་མར་མར་སྡུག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 ་ཨ་འདྲ་རེ་བྱས་ཟེར། དེ་ནས་ཕ་མ་གཉིས་ཀྱིས་ད་དེ་འདྲ་མ་རེད། ད་ང་ཚོ་གཅིག་གི་མོ་ད་རྩིས་རྒྱག་ཅིག་བཟོས་རིག་འགྲོ་འདྲ་བོ་བྱས་ན། གཅིག་བྱས་ན་འདི་འདྲ་བྱས་ན་དྲག་མི་ཡོང་ངེས་ཟེར་ནས། དེ་ནས་ད་ད་ལྟ་ཁོ་རང་ཚོ་གི་དེ་གི་ལུང་པ་གི་ཕ་ཟེར་བ་ཅིག་ལ་ད་བླ་མ་ཅིག་ཡོད་རེད་ས། བླ་མ་དེ་ས་ལ་དེ་ནས་བུ་དེ་ཁྲིད། ཕ་མ་གཉིས་ཀྱིས་དེ་ནས་བླ་མ་དེ་ས་ལ་ཕྱག་མོ་ཞིག་བརྒྱབ་ནས་ད་ག་འདྲ་ཡིན་ན་ཅིག་ལྟ་རོགས་གྱིས་ཟེར། དེ་བླ་མ་དེ་ལ་ཡང་བཅར་རེད་ཟེར། བླ་མ་དེ་ས་བཅར་ནས་བུ་དེ་གིས་ད་གཞི་ནས་ད་ཁོ་རང་གི་ལོ་རྒྱུས། ད་རྫོང་ལ་དེ་འདྲའི་ཐུག་སྟངས། ཨ་ནི་མོ་ཊ་དེ་ཚོ་དེ་འདྲའི་བྱེད་སྟངས། ད་བླ་མ་ལ་ཡང་གཅིག་ནས་གཉིས་ཕར་ལ་ཡང་བླ་མ་ལ་ཡང་ཞུས་ཚར་བ། བླ་མ་དེ་གིས་ད་ཕྱག་མོ་བརྒྱབ་དེ་ཚོ་ཨ་ལ་ད་འགྲིག་ཤག་ཁྱོད་རང་སྲོག་ལ་སྐྱེལ་མ་བཅུག་ན་འགྲིག་དེ་རེད། ཡིན་ནའི་ད་དེ་ཤུ་བོ་གི་དེ་འདྲའི་རྣམ་ཤེས་དེ་འདྲའི་གི་ད་གནས་བྱེད་དེ་གི་འོ་རེད། ཡིན་ནའི་ད། ཁྱོད་རང་ཏོག་ཙམ་དྲག་གི་རེད་དེ། ཡིན་ནའི་ད། ཁྱོད་རང་གི་གྲོགས་པོ་ཅིག་ཡོད་རེད་བ། ཁོ་རང་གྲོགས་པོ་དེ། འོ་ད་དེ་གྲོགས་པོ་དེ་གི་ནང་ལ་ཁོ་བསྡད་དེ་ཡོད་རེད། བྱས་ཙང་དེ་གི་ད་རྣམ་ཤེས་དེ་གི་གནས་བྱེད་དེ་ཡོད་རེད། བྱས་ཙང་ད། ཁྱོད་རང་ལ་གལ་བྱེད་ཐུབ་གི་མ་རེད། ཡིན་ནའི་ད་བླ་མ་དེ་གི་ཅིག་གི་གཏོར་མ་འདི་འདྲ་བཅའ་བྱས། ཨ་ནི་ཁོ་རང་བདེན་པ་འདྲ་འདོན། དེ་སོང་ནས་དེ་བྱས་ན་ཨ་ནི་ཁྱོད་རང་ལ་གལ་བྱེད་གི་མ་རེད། ཡིན་ནའི་ད། གྲོགས་པོ་དེ་གི་ནང་ལ་ཡང་རྐྱེན་ཆག་མང་པོ་སྡུག་ཅག་ཞིག་ཡོང་གི་རེད། ཡིན་ནའི་ད་གྲོགས་པོ་དེ་ལ་ཡང་ཁྱོད་རང་གི་ལྷ་བླ་མ་ད་ག་ཅིག་བླ་མ་ལ་ཡང་ཞུས་མོ་ད་རྩིས་རྒྱག་ཅིག་ཅིག་ཞྭ་དེ་འདྲ་བོ་ད་རིག་འགྲོ་འདྲ་བོ་ག་འདྲ་ག་འདྲ་བྱེད་དགོས་ཡོད་མེད་དེ་ཁྱོད་རང་མར་ལན་ཅིག་གྲོགས་པོ་དེ་ལ་ལབ་ཨ་ཟེར་ལབ་འདུག་བ། དེ་འདྲས་བྱས་ནས་ད། ཕ་མ་གཉིས་ཀྱི་བུ་དེ་ད་ཚུར་ཁྲིད་ཡོང་། དེ་བུ་དེ་ད་ཡར་ཨོ་ཙི་ནས་བདེ་བོ་འདྲ་ཆགས་ཡོད་ཟེར། ཉི་མ་ཁ་ཤས་ཤིག་གི་ནང་ལོགས་དེ་ཆགས་དུས་ཙམ་ད་ཁོ་ཡིན་གཅིག་མིན་གཅིག་རྫོང་ལ་ཡར་ད་ཁོ་རང་གྲོགས་པོ་དེ་ལ་ཡར་ལན་སྐྱེལ་ག་འགྲོ་དགོས་ཀྱི་རེད་བ། ཨ་འདི་མ་ཕྱིན། གྲོགས་པོ་དེ་ནང་ལ་ཕྱིན་ས་རེད། དེ་ནས་ཁོ་ད་གྲོགས་པོ་དེ་ལ་དེ་ནས་གི་ལོ་རྒྱུས་དེ་ཚོ་ཆ་ཚང་བཤད་ཟེར། དེ་ནས་རྨོངས་ཤིག་འདུག་ཨ་འདི་ཁྱེད་རང་ཚོ་གི་ཨ་ནི་འདི་རེད་པས་ཟེར། ཁྱོད་རང་ད་སྐྱེ་དམན་གྱི་ཅིག་ཨ་མ་འདྲ་རྨོ་མོ་འདྲ་རེད་པས་ཟེར་ལབ་དང་ནི་གལ་ཡོད་མ་རེད་ཟེར། འདི་ལ་ལྟས་ངན་ང་རང་བཟའ་ཚང་གཉིས་མ་གཏོགས་ཅིག་པའི་ཅིག་པཱ་ལགས་ཨ་མ་ལགས་དང་ཅིག་སྤོ་སྤོ་རྨོ་མོ་ཟེར་ཡ་དེ་འདྲ་རྩ་བ་ཉིད་ནས་མེད། ང་ནང་མི་གཉིས་གཅིག་པོ་ཡིན་ཟེར་ལབ་དང་། ཨ་ནི་དེ་ནས་ངས་ཁ་སང་ང་ཁྱོད་རང་ས་ལ་ཁ་སང་སྔོན་མ་སླེབས་དུས་ཙམ་པ་ངས་དེ་འདྲ་དེ་འདྲ་མཐོང་སོང་། འོ་བྱས་ཙང་ཨ་ནི་ང་དེ་འདྲའི་ན་སོང་། ཨ་ནི་མོ་ཊ་བརྡབས་ནས་མི་དེ་འདྲའི་བསད་སོང་། འོ་ད་ཏན་ཏན་ཁྱེད་རང་ཚོ་ལ་ཡ་ཅིག་འོ་ཅིག་སྡུག་ཅག་ཅིག་འདུག་ཨ་ནི་ཁོ་མོ་ད་རྩིས་རྒྱག་དེ་བཟོ་དུས་ཙམ་པ་ང་ལ་གལ་བྱེད་ཀྱི་མ་རེད་ཟེར་གྱི་འདུག་དེ་ཡིན་ནའི་ད་ཁྱེད་རང་ལ་ཡ་སྡུག་ཅག་ཅིག་ཡོང་གི་རེད་ཟེར་ནས་ལབ་སོང་། དེ་ནས་བླ་མ་གིས་ཁྱེད་རང་ལ་ཡ་མོ་ད་རྩིས་རྒྱག་བྱེད། ཨ་ནི་ཅིག་རིག་གྲོང་ར་ག་རེ་ག་རེ་ན་བྱེད་དགོས་ཀྱི་ཡོད་མེད་དེ་བྱེད། མ་གཏོགས་ཤི་བོ་གི་རྣམ་ཤེས་དེ་འདྲ་ཞིག་ཁྱེད་རང་ནང་འདུག་ཟེར་གྱི་འདུག་འོ་དེ་ནས་བླ་མས་གསུངས་སོང་། ནས་ཁྱེད་རང་དེ་ཐབས་ཤེས་བྱེད་ད་ཟེར་ལབ་རེད་ས། དེ་ནས་ད་ཁོ་གཉིས་ཅིག་ཧ་འདྲ་སང་ཅེས་བཟའ་ཚང་གཉིས་དེ། དེ་ནས་ད་བླ་མ་དེ་ནས་ག་བ་ཡོད་རེད་ཟེར་ལབ། དེ་ནས་ད་ལྟ་ཁོ་རང་གི་འགྲོ་ས་དེ་ལ་བླ་མ་དེ་ལ་དེ་ནས་དེ་འདྲས་ལབ་སོང་ཟེར་ལབ་དུས་ཙམ་པ་ཨ་ནི་ཁོ་དེ་ལ་ཁོ་རང་གྲོགས་པོ་དེ་བླ་མ་དེ་ས་ཡར་བཅར་རེད་ས། བླ་མ་དེ་ས་ཕྱིན། བླ་མ་དེ་ས་འགྲོ་ནས་ནི་ད་ལོ་རྒྱུས་དེ་ཚོ་ཡར་ཡོང་རྒྱུ་བླ་མ་ལ་ཡར་ཞུ་ཡི་དུས་ཙམ་པ་ཨ་ནི་འོ་ད་དེ་ཤི་བའི་རྣམ་ཤེས་ཅིག་རེད་ཤག་ཟེར། ཡིན་ནའི་ཁྱེད་རང་གཉིས་ཀྱི་ཁང་པ་དེ་གཙང་མ་ཞེ་དྲག་རེད་མི་འདུག་ད་གཙང་མ་རེད་མི་འདུག་ལབ་ཡས་དེ་ག་རེ་ཟེར་ན་ཁང་པ་དེ་ཁོ་རང་གཉིས་ཀྱི་ཉོ་རྒྱུ་རེད་འདུག་བ། ད་ལོ་རྒྱུས་འདྲ་པོ་དེ་བཤད་དགོས་དུས་ཁང་པ་དེ་སྔས་མ་སྔས་མ་ནས་ད་ཁང་པ་དེ་བཙོང་ཡ་བཞག་ནས་ཉོ་མཁན་རེ་ཅིག་མ་བྱུང་བྱས། ཨ་ནི་དེ་འདྲའི་རྗེས་ལ་ལས་ནས་རྒྱུན་རིང་པོ་ལྷག་རྗེས་ལ་ཡ་ཁང་པ་དེ་གོང་ཚད་མར་བཅག་བྱས། ཨ་ནི་དེ་འདྲའི་བྱས་ནས་ཁོ་གཉིས་ཀ་རག་རྒྱུ་རེད་འདུག་བ། ཡིན་ནའི་རྨོ་དེ་ཁང་པ་དེ་གི་བདག་པོ་དེ་རྨོ་དེ་རེད་འདུག་བ། རྨོ་དེ་ཁང་པ་དེ་ནང་ལ་གྲོངས་ནས་ད་མི་ལ་ལས་ཀྱི་ཅིག་ནང་ལ་གདོན་འདྲེ་ཡོད་རེད་ཟེར་ཡ་རེད། རྨོ་དེ་འགྲོ་གི་འདུག་ཟེར་ཡ་རེད། དེ་འདྲའི་བཤད་ཅིག་གི་ཁ་རྒྱུན་ལ་ཡ་བཤད་ཡ་གི་སྐད་ཆ་ཅིག་ད་ཡོད་ས་རེད། དེ་ཡིན་ནའི་ཁོ་རང་གཉིས་ཀྱིས་དེ་སྣང་མེད་བྱས་ནས་ཁང་པ་དེ་ཉོས་བྱས་དེ་ན་བསྡད་འདུག་ཁོ་གཉིས་བསྡད་པའི་རིང་ལ་ཡ་ཁོ་རང་གཉིས་ཀྱིས་མཐོང་ཡ་དང་ཁོ་རང་གཉིས་ལ་གནོད་སྐྱེལ་ཡ་རེད། དེ་འདྲའི་ཁ་སྐད་ཅིག་བྱས་མི་འདུག་བ། ད་དེ་མ་བྱས་ཡིན་ཙང་ད་ཁང་པ་དེ་ཉོ་དུས་ཙམ་པ་ལ་དོ་བ་ལ་ཅིག་ཅ་ལག་འདྲ་བོ་དེ་འདྲས་ཏོག་ཙམ་ཧ་ཡང་གནས་ཆེན་གྱི་བཟོ་འདྲ་བོ་དེ་འདྲས་ཏོག་ཙམ་ཡོད་ཡིན་ས་རེད་བ། ཁང་པ་ཉོ་དུས་ཙམ་པ། ད་དེ་གནས་ཆེན་འདྲ་བོ་དེ་ཚོ་ཁོ་རང་གཉིས་བེད་སྤྱོད་བཏང་གི་མེད་ཡིན་ས་རེད། དེ་ཉིན་ཀ་ལ་ཁོ་ལ་ཁོ་རང་གྲོགས་པོ་དེ་ལ་ཡ་སྤྲད་བཞག་འདུག་བ། ཁྱོད་རང་དེ་ལོ་རྒྱུས་འདྲ་བོ་ར་ན་ཅིག་སོ་སོ་ཇ་བསྐོལ་ས་བཟོ་ན་ཡང་འགྲིག་གི་རེད། མེད་ན་ཡང་ཅིག་རྟ་ཟོག་སེམས་ཅན་དེ་ཚོ་ལ་ཡ་ཅིག་ལྟོ་སྤྲད་ས་དེ་འདྲས་བཟོ་ན་ཡང་འགྲིག་ས་རེད། ཁྱོད་རང་ཁྱེར་རྒྱུགས་ཟེར་ལབ་འདུག་བ། ཁོ་དེ་ཁྱེར་ནས་སླེབས་ཡོང་དུས་ཙམ་པ་རྨོ་ཁོ་རང་གི་ཅ་ལག་ཡོད་སོང་ཙང་དེའི་གཞུག་གུ་ལ་ཡ་རྣམ་ཤེས་དེ་འཇུག་རེད་འདུག་ཨ་ཁོ་ལ། ཡིན་ནའི་ཕོ་གསར་དེ་ཁོ་རང་ཅིག་ལས་དབང་ཐང་འདྲ་བོ་ཅིག་གནས་བྱས་ནས་ཅིག་གསལ་གི་དེ་ཀ་ལ་རེད་དེ་ཁོ་ལ་མེད་ཡིན་ས་ར་དབང་ཐང་འདྲ་ཅིག་བྱས་ཙང་དེ་མེད་ཡིན་སོང་ཙང་ཁྱི་མོ་ཊ་ཨ་ལོ་རྒྱག་ནས་ཁོ་ཤི་མ་ཐུབ་རེད། རོགས་པ་གཞན་དག་དེ་ཚོ་ཤི་འགྲོ་ར་བ། བྱས་ཙང་ཁོ་བསད་མ་ཐུབ་ཡིན་ས་ར་བ། ཁོ་ཅིག་ཁ་ཤས་ཟེར་ན་དབང་ཐང་འདྲ་ཅིག་ཆེན་པོ་ཡོད་ཀྱི་རེད་བ། ཁོ་རང་ཅིག་ལས་མ་བ་ར་བ་དེ། འོ་དེ་འདྲ་བྱས་རེད། དེ་ནས་ཁྱེད་རང་གཉིས་ཀ་རི་ཁྲོད་བྱེད་དགོས་ཡ་དེ་འདྲ་བྱས། ཨ་ནི་ཁང་པ་དེ་དེ་བླ་མ་དེ་གིས་ད་ང་ཚོ་ལ་བདེན་པ་འདྲ་འདོན་བྱས། ཨ་ནི་གཏོར་མ་འདྲ་བོ་དེ་འདྲ་བཅའ། ཨ་ནི་ཁོ་རང་གཉིས་ལ་ཅ་ལག་དེ་འདྲ་སྤྲད། ཨ་ནི་དེ་ཁང་པ་གི་གཡས་གཡོན་ལ་དེ་ད་ང་ཚོ་ནས་ཆ་ནས་འདྲ་བོ་ཅིག་མིན་འགྲོ། ཁང་པ་གཡས་གཡོན་དུ་བ་དེ་ནས་བཟུང་ཤོག་བཞི། ཨ་ནི་དེ་ཚོ་ལ་ཡ་སྦས་ཤོག་དེ་སྦས་དེ་ཨ་ནི་ཕར་ཁྱེད་རང་གཉིས་ལ་གནོད་སྐྱེལ་གི་མ་རེད། ཡིན་ནའི་ཁྱེད་རང་གཉིས་ཀྱིས་ཁོ་གི་དེ་ནང་ལོགས་ལ་བཞག་བཞག་གི་ཅ་ལག་འདྲ་བོ་དང་དེ་འདྲའི་ག་གེ་ཅིག་མ་བྱེད་ཡོད་མ། ཅ་ལག་དེ་གི་རྒྱུད་ལ་རྣམ་ཤེས་དེ་རྒྱུག་ཡོང་གི་རེད། ཤེས་འདྲ་བོ་དེ་མ་དེ་རྒྱུག་ཡོང་གི་རེད། དེ་འདྲ་ཡིན་སོང་ཙང་ནི་ཁྱེད་རང་རྗེས་མ་དེ་ནང་ལ་ཅ་ལག་འདྲ་བོ་དེ་འདྲ་འདུག་ན་ད་ག་རང་ཁང་པ་དེ་གི་ནང་ལ་བཞག་ཤོག་མ་སྒོ་བེད་སྤྱད་མེད་ན་དེའི་ཁང་པ་དེ་གི་ནང་ལོགས་གཡས་གཡོན་ཅིག་ལ་ད་སྒོ་ར་བའི་གི་ནང་ལོགས་ལ་ཅ་ལག་དེ་གཅིག་ས་འོག་ལ་མར་སྦས་ནས་དེ་སོང་ནས་ཕྱི་ལོགས་མར་ཁྱོན་ནས་རྩ་བ་ཉིད་ནས་མ་གཡུག་འདི་ཅིག་ཏུ་ཁྱེད་རང་གཉིས་ལ་གནོད་སྐྱེལ་ཐུབ་ཀྱི་མ་རེད་ཟེར་ནས་ལབ་རེད་ས། འོ་དེ་འདྲ་བྱས་ནས་དེ་ནས་དེ་ནས་ཟིག་དེ་བླ་མ་དེ་གིས་དེ་བཟོ་ནས་བཀའ་གནང་བ་ནང་བཞིན་ཨ་ནི་ཁོ་ཕ་གི་ཆ་ནས་ན་མ་སོན་ད་ཤ་ནས་འདྲ་ཡིན་འགྲོ། ད་དེ་ད་ག་ན་མ་ད་བླ་མ་དེ་གིས་གནང་བཞག་དེ་ཨ་ནི་ཤོག་བཞི་མཚམས་བརྒྱད་ད་ས་འོག་ལ་སྦས། ཁང་པ་གི་གཡས་གཡོན་ལ་སྦས་བྱས་དེ་ནས་བཟོ་རེད། དེ་ནས་དེ་ནས་བཟོས་ཏེ། འདི་ལིང་ལ་ཅིག་གདོན་འདྲེ་ཟེར་ཡ་ར་བོ་ད་ཅིག་ཚ་བའི་ཚེ་ཅིག་མཐོང་སོང་ཅིག་འདུག་ཟེར་ཡ་ར་བོ་གནོད་སྐྱེལ་ཡ་ར་བོ་དེ་ནི་རྩ་བ་ཉིད་ནས་མ་བྱུང་བ་རེད་ས། འགྲོ་བདེ་ལ་བསྡད་མཁན་དེ་ཉི་མ་རེ་ཉི་མ་རེ་ལ་ཡར་དྲག་ཅིག་མི་ཐམ་ད་ཆགས། དེ་ནས་བཟུང་སྟེ་ཁོ་ལ་ཡ་ཅིག་གནོད་སྐྱེལ་མཁན་དང་རྩ་བ་ཉིད་ནས་མེད་ཆགས་སོང་རེད་ས། ཁོ་ལ་གནོད་སྐྱེལ་དེ་སྙིང་རྗེ་ད་དེ་མོ་གྲོངས་འགྲོ་མཁན་དེ་གི་ཅིག་ཅ་ལག་ཅིག་ཧ་ཡང་གི་བཟོ་འདྲ་གནོད་སྐྱེལ་གི་བཟོ་འདྲ་བོ་དེ་འདྲས། ཁ་ཤས་ཀྱིས་ད་མ་ལོ་ངས་དེ་འདྲ་ཁོང་རྫོང་བསྡད་མཁན་དེ་ཚོ་བེད་སྤྱོད་བཏང་གི་མེད་ཡིན་གྱི་རེད་བ། ད་དེ་ཚོ་ཅིག་ཞིག་རྙིང་པ་གི་བཟོ་འདྲ་ཡིན་གྱི་རེད། ད་འགྲོ་བདེ་ལ་ཡར་བསྐོ་བཞག་ནས་ཅིག་རྟ་ཟོག་སེམས་ཅན་གྱི་ཁ་ལག་ཟ་ས་འདྲ་བོ་ཆུ་བླུག་ས་འདྲ་བོ་བཟོ་ཆོག་གི་རེད་བསམ་དེ་ཁོར་སྤྲད་བཞག་ཡ་དེའི་རྗེས་ལ་བཤད་མ་སོང་རྒྱུག་ཡོང་གི་ཡོད་ས་རེད་བ། ཁོ་རྣམ་ཤེས་དེ་འོ་དེ་འདྲ་འདྲ་ཞིག་ཨོ་སྒྲུང་བཤད་ཡ་འདུག་ལགས་སོ། སྒྲུང་རྫོགས་སོ། ཨོ་སྙན་པོ་ཡོད་པའི་རེ་བ་ཡོད། ཐུགས་རྗེ་གནང་།